བཤད་ཕྱི་མ་བརྒྱད་ཀྱིས་དོན་དམ་བདེན་པ་བཤད། དོན་དམ་བདེན་པ་བསྟན་དུས་དོན་དམ་བདེན་པ་རྟོགས་པའི་གི་བློ་དེ་གིས་གང་གཉེན་པོ་བྱེད་ཀྱི་ཡོད་ཟེར་ན། འཁོར་བའི་རྒྱུ་འབྲས་དང་བཅས་པ་སྤོང་གི་ཡོད་རེད་ཟེར། ཁམས་གསུམ་འཁོར་བའི་གི་རྒྱུ་ཉོན་མོངས་པ། དེ་ནས་དེའི་འབྲས་བུ་སྡུག་བསྔལ་བདེན་པ། ད་དེ་སྤོང་བ་ཡིན་དུས། འདི་གོང་དུ་ད་འཁོར་བའི་རྒྱུ་ལས་ཉོན་གཉིས་བཤད་པ་རེད་འདི། ཉོན་མོངས་པ་སྤོང་བའི་གི་ཚུལ་རབ་བྱེད་བདུན་པ་མ་རེད། དྲུག་པ་དེ་གིས་བཤད་ནས། ད་ལས་སྤོང་ནས་ཉོན་མོངས་པ་ཀུན་སྤང་བླང་བའི་གི་ལས། ད་ལས་སྤོང་བའི་གི་ཚུལ། འཁོར་བ་དབང་མེད། འཁོར་བ་ཁམས་གསུམ་འཁོར་བ་ལས་དབང་མེད་སྐྱེ་བྱེད་ཀྱི་ལས་ཟེར་གྱི་དེ་བསགས་ཉན་གྱི་མ་རེད། དེ་སྤང་དགོས་ཀྱི་ཡོད་རེད་ཟེར་དེ་བཤད་ཀྱི་རེད། ད་ལས་དེ་ལ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་གི་ལས་དང་། མི་གཡོ་བའི་གི་ལས་ཟེར་གྱི་འདྲ་བོ་དེ་འདྲ་མང་པོ་བཤད་ཀྱི་རེད། དེའི་ནང་ནས་ད་ལྟ་འདི་བསོད་ནམས་ཀྱི་ལས་ཟེར་གྱི་དེ་བཤད་པའི་སྐབས་རེད་བ། བསོད་ནམས་ཀྱི་ལས་ཟེར་ན་ད་མཐོ་རིས་སྐྱེ་བྱེད་ཀྱི་ལས། དེ་སོགས་ཡང་སྤང་དགོས་པ་ཡིན་པ། དེ་ཡང་འཁོར་བའི་གི་རྒྱུ་ཡིན་པ། འོ་དེ་བཤད། ད་འདི་ཡུལ་དོན་དུ་གཉེར་བ་ཟེར། ཡུལ་དེ་ད་ས་ཆ་ཡིན་ན་ས་ཆ་སྐྱིད་པོ། དེ་ནས་སོ་སོ་གི་ལོངས་སྤྱོད་ཡིན་ན་ཡང་ད་འབེལ་པོ། ཟ་ཡ་ཡག་པོ། གོན་ཡ་ཡག་པོ། འོ་དེ་འདྲས་ཀྱི་ཅིག་ཡག་པོ་ཅིག་དེ་ཐོབ་ན་བསམ། དེ་འདྲས་ཅིག་ཐོབ་ན་ད་སྐྱིད་པོ་ཡོད་ས་རེད་བསམ་བསམ་བསམ་བློ་ཡོང་གི་ཡོད་རེད། འོ་དེ་ཡང་དེ་ནས་སྤང་དགོས་པ་ཡིན་པ། འཁོར་བའི་གི་གནས་སུ་ལོངས་སྤྱོད་ཟེར་གྱི་དེ་སྙིང་པོ་མེད་པ། འོ་དེ་བཤད་ཀྱི་ཡོད་རེད། དེའི་གི་རྗེས་སུ་ད་སྡུག་བསྔལ་འབྱུང་གི་ཡོད་པ་དེ་བཤད་ཀྱི་ཡོད་རེད། ཡུལ་ནི་དགེ་བའི་ཡིད་འོང་ན། ཡུལ་དེའང་ངན་པར་བརྩི་བ་ཡིན། གང་ཞིག་བཏང་བས་ཤེས་གྱུར་པ། དེ་སྒྲུབ་པ་ཡིས་ཅི་ཞིག་དགོས་ཞེས་བྱ་བ་སྟེ། ཡུལ་ནི་དགེ་བའི་ཟེར་ན། དགེ་བ་དེ་སྐྱེ་བ་སྔ་མའི་གི་དགེ་བའི་ལས་བྱས་པ་ལ་བརྟེན་ནས་ཡིད་དུ་འོང་བ་དེ། དེ་ནི་ཡུལ་ཡིད་དུ་འོང་བ་ཅིག་ཐོབ་ཀྱི་ཡོད་རེད་ཟེར། ད་དཔེར་ན་སྐྱེ་བ་སྔ་མའི་གི་ལས་ཀ་ག་འདྲ་བྱས་ཡོད་མེད་དེ་ད་ལྟ་ཚེ་འདི་ལ་ང་རང་ཧ་གོ་གི་ཡོད་རེད། ཚེ་འདི་ལ་སོ་སོ་ས་ཆ་སྐྱིད་པོ། དེ་ནས་ཅིག་འདོད་ཡོན་འབེལ་པོ་དེ་འདྲའི་གི་ས་ཆ་ལ་སྐྱེས་ནས་སྐྱེས་འདུག་ན་སྐྱེ་བ་སྔ་མའི་ལས་དགེ་བ་བྱས་པའི་གི་འབྲས་བུ། ཚེ་འདི་ལ་ས་ཆ་ཡིད་དུ་མི་འོང་བ། འདོད་ཡོན་མེད་ས། དེ་འདྲའི་ལ་སྐྱེས་འདུག་ན་སྐྱེ་བ་སྔ་མའི་སོ་སོ་གི་ལས་མི་དགེ་བ་བྱས་པའི་གི་ལས་ཡག་པོ་བྱས་མེད་པའི་གི་ད་འབྲས་བུ་རེད། འོ་དེ་འདྲའི་བྱེད་དུས་ཡུལ་ནི་དགེ་བའི་ཡིད་དུ་འོང་བ། དགེ་བ་བྱས་ན་ཡུལ་ཡིད་དུ་འོང་བ། མ་འོངས་པ་ཡུལ་ཡིད་དུ་འོང་བ་དེ་འདྲ་སྐྱེ་བའི་ཆེད་དུ་ད་ལྟ་དགེ་བ་བྱེད་དགོས་འདུག་བསམ། དེ་འདྲའི་དྲན་པ་ཡིན་ན་ཡང་ཡུལ་དེ་ཡང་ངན་པར་བརྩི་བ་ཡིན་ཟེར། ད་ཡུལ་ཡིད་དུ་འོང་བ་ཟེར་གྱི་དེ་ཡང་འཁོར་བའི་གི་གནས་སུ་ཡུལ་ཡིད་དུ་འོང་བ་ཅིག་འདོད་ཡོན་གཟུགས་སྒྲ་དྲི་རོ། འདོད་ཡོན་ཕུན་སུམ་ཚོགས་པ་ཡོད་པ་དེ་ཡང་འཕགས་པའི་གང་ཟག་རྣམས་ཀྱིས་གཟིགས་པ་ཡིན་ན་ངན་པའོ། དེ་དམན་པ་ལྟ་བུ། སྙིང་པོ་མེད་པ་ལྟ་བུ་བརྩི་བ་ཡིན་ཞེས། ག་རེ་ཟེར་ན་གང་ཞིག་བཏང་བ། དེ་ག་རེ་ཟེར་ན་དེ་རེད། དེ་འདྲའི་གི་ཡུལ་དེ་ཉམས་སུ་མྱོང་ནས་ཡུལ་ཡིད་དུ་འོང་བ་ཅིག་སྐྱེས། དེ་འདྲའི་གི་ཡུལ་ལ་བག་མེད་ཀྱི་ལོངས་སྤྱོད་མི་དགེ་བ་བྱས་པ་ཡིན་ན། ད་དེ་མ་ཐག་ཏུ་དེ་ནི་རྗེས་མ་དམྱལ་བ་གནས་སུ་འགྲོ་དགོས་ཀྱི་ཡོད། དམྱལ་བ་ཡི་དྭགས་ཀྱི་གནས་སུ་སྡུག་བསྔལ་མྱོང་དགོས་ཀྱི་ཡོད། དེ་ནི་ཡུལ་ཉམས་སུ་མྱོང་བསྡད་བཞིན་པའི་སྐབས་སུ་ཡིན་ན་ཡང་ཁོ་སྐྱེ་རྒ་ན་འཆི་གི་སུ་ཡིན་ན་སྡུག་བསྔལ་ཡོད་ཡོད་པ་ཅིག་རེད་བ། སྡུག་བསྔལ་ཡོད་ཡོད་པ་ཅིག་རེད། དེ་འདྲ་བྱས་དུས་དེ་འཕགས་པའི་གང་ཟག་རྣམས་ཀྱིས་གཟིགས་པ་ཡིན་ན་དེ་ཡང་ཅིག་ཡུལ་ཡིད་དུ་འོང་བ་འདོད་ཡོན་ཕོངས་པ་མེད་པ་ལོངས་སྤྱོད་ཀྱི་ཡོད་པ་དེ་ཡང་བཟང་པོ་དང་ཡག་པོ་ཅིག་བརྩི་གི་མ་རེད་ཟེར། ངན་པ་ལྟ་བུ་ཅིག་བརྩི་བ་ཡིན་ཞེས། ག་རེ་ཟེར་ན་གང་ཞིག་བཏང་ན་ཤེས་གྱུར་པ། དེ་སྒྲུབ་པ་ཡིས་ཅི་ཞིག་དགོས། རྒྱུ་མཚན་གང་རེད་ཟེར་ན། བཏང་ན་ཤེས་ཟེར་འདུག་བ། ཡུལ་འདོད་ཡོན་དེ་ཚོ་བཏང་བ་ཡིན་ན། ཨ་ནི་ཤེས་པ་ཟེར་ན་བཀྲ་ཤིས་པ་བཟང་པོ་ཅིག་ཡོང་གི་ཡོད་རེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད་བ། ཤཱཀྱ་ཐུབ་པ་རྒྱལ་པོའི་གི་སྲས་རེད་བ། རྒྱལ་པོ་གི་སྲས་བྱེད་དུས་སྐབས་དེ་དུས་ཁོང་རང་གི་འཁོར་གྱི་ནང་དུ་ཨ་ནི་དེ་ལས་ཆེ་བ་སུ་གང་ཡོད་མ་རེད། དཔེར་ན་རྒྱ་གར་གྱི་ཡུལ་དུ་ཡང་སྐབས་དེ་དུས་རྒྱལ་པོ་ཆེ་ཤོས་ཅིག་པོ་རེད། དེ་ནས་ཡིན་ན་ཡང་དེའི་འདོད་ཡོན་ལོངས་སྤྱོད་ནས་བཞུགས་པ་ཡིན་ན། དེ་ནས་ཡག་པོ་མེད་པ། དེ་གི་ཕན་ཐོགས་མེད་པ། ངན་པ་ཡིན་པ། དེ་བཏང་ནས་རེད་བ། འདོད་ཡོན་ཅིག་རྒྱལ་པོ་གི་རྒྱལ་སྲིད་དང་བཅས་པ་བཏང་ནས་དེ་ཁོང་རང་གཅིག་པོ་དེ་འདྲ་བྱས་ནས་སློང་མོ་བྱས་ནས་ཆོས་སྒྲུབ། ཆོས་ཡང་དག་བསྒྲུབས་ན་མ་འོངས་པ་ལ་ད་དེ་མི་ལ་གཞན་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། རང་ལ་ཡིན་ན་ཡང་ད་དགེ་བ་ཆེན་པོ་འགྲུབ་གི་ཡོད་པ། དེ་འདྲའི་དགོངས་ནས་དེ་ནས་བཏང་བ་རེད་བ། རྒྱལ་སྲིད་ཁྱིམ་མེད་ཀྱི་ཐལ་བ་བཞིན་དུ་ཟེར་གྱི། རྒྱལ་སྲིད་ཁྱིམ་མེད་ཀྱི་ཐལ་བ་བཞིན་དུ་བཏང་ནས་དེ་ག་ནང་བཞིན་སྟོན་པའི་གི་ ང་ཚོ་སྟོན་པས་ཀྱི་དེ་འདྲ་ཅིག་གནང་བ་ཡིན་དུས་དེའི་རྗེས་སུ་འཇུག་པའི་གི་དེ་ནི་པཎ་གྲུབ་མང་པོ་དེ་འདྲ་རེད། ད་རྒྱལ་པོ་གི་བུ། སྔ་མོ་སྐབས་དེའི་ཚེ་ན་རྒྱལ་པོ་གི་བུ་དེ་འདྲ་གི་དེ་ནི་རྒྱལ་སྲིད་ཁྱིམ་མི་གི་ཐལ་བ་བཞིན་དུ་དོར་ནས། དེ་ནས་བཙུན་མོ་དང་། ཅིག་རྒྱུ་ལོངས་སྤྱོད་ནོར་དབང་ཆ་ག་རེ་ཡོད་པ་ཚང་མ་དོར་ནས་དེ་ནས་སོ་སོ་གཅིག་པོ་གི་ད་ཅིག་བསོད་སྙོམས་ལ་ལོངས་བསོད་སྙོམས་ལ་ལོངས་སྤྱོད་ནས་དེ་ནས་ཆོས་སྒྲུབ་ནས་ད་དེ་ནས་ཧ་ལས་པ་གི་མ་འོངས་པ་ལོ་སྟོང་ཕྲག་རེ་ཙ་ན་ཡང་ལོ་རྒྱུས་ཀྱི་ཐོག་ནས་བཤད་ཆོག་པའི་གི་མི་དེ་འདྲས་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་ཀྱི་ད་བཏང་ན་བཀྲ་ཤིས་པ་གྱུར་བ། མི་བཏང་ནས་འདོན་ལོངས་སྤྱོད་ནས་ཅིག་འཇིགས་སྐྲག་བྱས་བསྡད་པ་ཡིན་ན་དེ་ངན་པ་ཡིན་པ། འོ་དེ་འདྲས་ཡིན་དུས་ཨ་ནི་དེ་གྲུབ་པ་ཡིས་ཅི་ཞིག་བྱ། དེ་ལྟ་བུ་གི་ད་མ་འོངས་པ་ཡུལ་ཡིད་དུ་འོང་བ་ཅིག་གྲུབ་པ་ལ་དགོས་པ་ཅི་ཞིག་བྱ་སྟེ་དགོས་པ་ཡོད་པ་མ་ཡིན་ཞེས་དེ་གྲུབ་པ་ཡིས་ཅི་ཞིག་ཡོད། འོ་དེ་ཤེས་པ་རེད། ད་འདི་ག་རེ་རེད་ཟེར་ན་དཔེ་དེ་ཀམ་པོ་ཙི་ཡི་དགེ་སློང་བཞི་པ་བཞི་མདོ་ཟེར་དོ། ཀམ་པོ་ཙི་ཟེར་ན་ལུང་པ་གཅིག་གི་མིང་ཡིན་ས་རེད། ལུང་པ་གཅིག་གི། དེ་ན་ལ་དེ་ནི་ས་ཆ་དེ་སྤྱིར་བཏང་ས་ཡག་པོ་ཅིག་དང་འདོད་ཡོན་འབེལ་པོ་ཡོད་ས་གི་ལུང་པ་ཅིག་རེད། དེ་ནས་ཡིན་ན་ཡང་དེ་ལུང་པ་གི་མི་དེ་ཚོ་ཏོག་ཙམ་ཅིག་མི་ལ་མགོ་སྐོར་བཏང་མཁན་འདྲ་བོ་དེ་འདྲ་ཡོད་ས་རེད། དེ་ནས་དགེ་སློང་གཅིག་གིས་ད་འདི་ས་ཆ་དེ་དེ་ནས་བསོད་སྙོམས་འགྲོ་དགོས་ཀྱི་འདུག་བསམ་ནས་དགེ་སློང་གཅིག་བསོད་སྙོམས་ཕེབས་པ་རེད། བསོད་སྙོམས་ཕེབས་དུས་མི་ཚོ་གིས་དང་པོ་ཉིད་ནས་ཁོ་ལ་མགོ་སྐོར་གཏོང་ནས། ད་ཁྱེད་རང་ས་ཆ་དེ་ལ་བསོད་སྙོམས་འགྲོ་བ་ཡིན་ན། དེ་ནས་ཁ་རྩ་ནས་གྲག་ཡ་ཡོད་མ་རེད། བསོད་སྙོམས་འགྲོ་དུས་མི་ལ་ཁ་གྲག་པ་ཡིན་ན་དེ་ལུང་པ་དེ་གི་དཔེ་འཕྱ་སྨོད་བྱེད་ཀྱི་རེད། ཁྱོད་ཁ་མ་གྲག་ནས་ག་རེ་བྱས་ན་ཁ་རྩ་ནས་མ་གྲག་ནས་རྒྱུགས་ལབ་པ་རེད། ད་ཁོ་དེ་ཡིན་ནོ་ཤར་བ་དེ་ཁོ་རང་འདི་འདྲའི་ཅིག་ནས་ཕེབས་དགོས། ད་ལུང་པ་གི་དགེ་སློང་རེ་འོང་དུས་ཅིག་གེ་སར་དེ་འདྲ་བྱེད་དུས་དགེ་སློང་གི་སྤྱིར་བཏང་ཁོ་རང་དེ་ནས་མི་དེ་འདྲ་ཐུག་ན་ད་ཁོ་གེ་སར་ཅིག་ནས་ཕེབས་བཀྲ་ཤིས་པ་ལ་སོགས་པ་ཁ་མི་གྲག་ནས་ཁ་རྩ་ནས་མི་གྲག་ནས་འགྲོ་ཡ་ཡོད་མ་རེད། ཚུར་སྐད་ཆ་དྲིས་ན་ཕར་སྐད་ཆ་བཤད་དགོས་རེད། དེ་ག་ནང་བཞིན་བསོད་སྙོམས་རེ་ཕུལ་འོང་ཡིན་ན་དེ་ཡོན་བསྔོ་བ་བྱས་དེ་འདྲ་བྱེད་དགོས་འདུག་དེ་ཁོས་ཁ་རྩ་ནས་མ་གྲག་ག་རེ་བྱས་ན་ཁ་རྩ་ནས་མ་གྲག་ཕེབས་ཡོད་ས་རེད། ཁ་རྩ་ནས་མ་གྲག་དེ་མི་ཚོ་གི་ལྟ་དེ་རེད། ད་འདི་མི་ཡིན་ན་ག་འདྲ་ཡིན་ན་མི་རྩ་ནས་ཁ་གྲག་གི་མེད་པ་དེ་འདྲ་ཞིག་བསམ་ནས་མི་ཚོ་གི་སྐྲག་ནས། ཨ་ནི། ཡང་ན་ཁོ་ཚོ་ལུང་པ་གཞན་དག་མ་དགའ་ས་གི་མི་གི་འཁྲུལ་འཁོར་དེ་འདྲ་མི་རྫུན་མ་བཟོ་ནས་བཏང་འོང་ཡོད་ས་རེད་བ། ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད་མི་ཚོ། ད་འདི་མི་ཡིན་ས་མ་རེད། ཁོ་ཚོ་དེ་འདྲ་བྱས་ནས་སྐྲག་འདུག་ལ་ལུང་པ་དེ། དེ་སྐྲག་ནས་དེ་ནས་ད་འཁྲུལ་འཁོར་ཡིན་ས་རེད་ཟེར་ནས་ཁོ་རང་སོང་གི་ཡང་མི་གི་འཁྲུལ་འཁོར་དེ་འདྲ་བཟོ་ནས་དགེ་སློང་དེ་ཡོད་སར་བཏང་བ་རེད། དགེ་སློང་སར་བཏང་དུས་དེ་ནས་དགེ་སློང་དེ་ཁ་གྲག་པ་རེད། དེ་ནས་ཨ་རོ་ཅག་ཟེར་ཁ་གྲག་ད་ཁོ་ཚོ་གི་སྐྲག་ནས་ད་འཁྲུལ་འཁོར་རེད། འཁྲུལ་འཁོར་གི་ཁ་གྲག་ཡག་ཡོད་པ་དེ་འདྲ་བཟོ་འདུག་འཁྲུལ་འཁོར་གི་ཁ་གྲག་ཡག་ཡོད་པ་ཁོ་ཚོ་བཟོ་ཐུབ་ཡོད་ས་མ་རེད་ལུང་པ་དེ། ད་ང་ཚོ་ཕངས་ས་རེད་ཟེར་ནས་ཁོ་ཚོ་ཚང་མ་དེ་ནི་དཔེ་ཞེད་སྣང་སྐྱེས་ནས་བྲོས་སོང་། ད་དགེ་སློང་དེ་གང་ལྟར་བསོད་སྙོམས་མ་རག་པ་རེད། བསོད་སྙོམས་རྩ་ནས་མ་ཐོབ་ནས་ཁོ་དཀའ་ངལ་འཕྲད་པ་རེད། ཨོ་དཔེར་ན་དེ་བཞིན་རེད་ཟེར། ད་དཔེར་ན་ཡུལ་ཡིད་དུ་འོང་བ་ཡག་པོ་ཅིག་ལ་འགྲོ་ནས་ང་རང་ཡག་པོ་ཞིག་ཡོང་རེད་བསམ་ན་དེ་ནས་འགྲོ་ན། དེ་ལ་ཨ་ནི་འགྲོ་བ་ལས་དཀའ་ངལ་འཕྲད་ཀྱི་རེད། དེ་གཡུག་བཞག་ན་དགའ་གི་རེད། དཀའ་ངལ་འཕྲད་ས་དེ་རེད་བ། དེ་དང་པོ་ཉིད་ནས་ཅིག་ཡིད་དུ་འོང་བ་ཡག་པོ་ཅིག་དོན་དུ་གཉེར་ནས་སྒྲུབ་བསྡད་པ་ཡིན་ན། ད་དེ་ཡག་པོ་ཅིག་རག་གི་ཡོད་པ་མེད། ཅིག་གིས་གཅིག་བྱས་ན་ཡག་པོ་རག་ན་དེ་ལས་དཀའ་ངལ་གྱི་རྒྱུ། དཔེར་ན་ད་རྒྱུ་ཞེ་པོ་ཅིག་ཨུ་ཐུབ་ད་རྒྱུ་སྒྲུབ་དེ་འདྲ་བྱས་ན་རྒྱུ་དེ་ཐོབ་གི་ཡོད་མེད་ག་གལ་སྲིད་ཅིག་ཐོབ་པ་ཡིན་ན་ཡང་དེ་གི་ང་རང་ལ་བདེ་བ་སྤྲད་གི་ཡོད། རྒྱུ་དེ་གི་སྡུག་བསྔལ་སྤྲད་གི་ཡོད་ཧ་མ་གོ་བ་ཞིག་རེད་བ། གཅིག་བྱས་ན་བདེ་བ་སྤྲད་གི་རེད། གཅིག་བྱས་ན་སྡུག་བསྔལ་སྤྲད་གི་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་འབོ་དེ་བཏང་བཞག་ན་ཡག་གི་རེད་ཟེར། དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཀྱི་ཡོད། དབེན་པར་འཁྲུངས་ན་བདེ་བ་སྟེ། དེ་བས་དབེན་པ་མེད་ན་བདེ། དབེན་པ་ཟེར་གྱི་དེ་གཟུགས་པོ་ཟ་ར་ལངས་ཡག་ཅིག་ཡོད་རེད་བ། ཆུ་སྲིན་འདྲ་བོ། དེ་འཁྲུངས་ན་ཏོག་ཙམ་བདེ་པོ་ཡོང་གི་ཡོད་རེད། འཚོ་བ་བདེ་བ་འདྲ། ཡིན་ན་ཡང་དབེན་པ་རྩ་ནས་མེད་ན་བདེ་བ་རེད། བདེ་ཆེ་གི་རེད། དེ་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་དང་ཡུལ་ཡིད་དུ་འོང་བ་ཟེར་གྱི་ཡོད་ན་ཟག་བཅས་ཀྱི་བདེ་བ་ཡོང་གི་ཡོད་རེད་དེ། དེ་ལས་ཞེན་པ་མ་བྱས་ནས་རྦད་སྤང་ཐུབ་ན། ཆགས་པ་སྤང་ཐུབ་ན། ཨ་ནི་དེ་ལས་ཀྱང་བདེ་བ་ཡོད། རེད་བ། བདེ་བ་ཡོང་གི་ཡོད། འོ་དེ་གསུངས་ཡོད། དེ་དཀྲུགས་པ་ཡིས་ཅི་ཞིག་དགོས། གང་ལ་བཀའ་ལུང་དགོས་མེད་པ། དེ་ལ་ཆོས་དོན་མེད་པར་འགྱུར། གང་ཡང་བཀའ་ལུང་དོན་གཉེར་ཉིད། དེ་ནི་རྐྱེན་རྣམས་བསླུ་ཞིང་བྱ། ཞེས་བྱ་བ་སྟེ། ཡང་འགའ་ཞིག་དེ་འདྲ་བསམ་གི་རེད། ད་སྤྱིར་བཏང་མི་དཀྱུས་མ་འདྲ་བོ་དེ་འདྲ་ཡིན་ན། ད་འཁོར་བའི་གནས་སུ་ལས་ཀ་ལས་དགོས། ཁོ་ཅིག་ཁྲིམས་ལ་སོགས་པ་སྲུང་དགོས། དེ་འདྲའི་དཀའ་ལས་ཡོད་རེད་དེ། རྒྱལ་པོ་གི་ལུས་ལེན་པ་ཡིན་ན། རྒྱལ་པོ་ཅིག་གི་ལུས་ལེན་པ་ཡིན་ན་དཔེ་སྐྱིད་པོ་ཡོད་ས་རེད། ག་རེ་ཟེར་ན་རྒྱལ་པོ་གིས་བཀའ་གནང་ཞིག་ཆོག་གི་རེད་བ། བཀའ་གནང་ནས་ཨ་ནི་སོ་སོ་ལས་ཀ་བྱེད་དགོས་ཀྱི་མ་རེད། བཀའ་གནང་ནས་ག་རེ་ཡིན་ན་ཡང་ཁོ་སྒྲུབ་དགོས་རེད་ཟེར་མི་གནང་། དེ་འདྲའི་ཅིག་ལུས་བླངས་ན་བསམ། དབང་ཕྱུག་དོན་དུ་གཉེར་བ་ཟེར་གྱི་རེད་བ། རྒྱལ་པོའི་གི་དོན་དུ་གཉེར་ནས་མ་འོངས་པར་རྒྱལ་པོ་ཆེན་པོ་ཞིག་ཐོབ་ན། ད་དེང་སང་འདྲ་བོ་ཡིན་ན་རྒྱལ་པོ་ཟེར་ཡོད་མ་རེད། དཔེར་ན་ད་རྒྱ་གར་གྱི་དཔོན་པོ་ཆེ་ཤོས་དེ་འདྲ་ཅིག་ང་མ་འོངས་པ་གི་ལུས་ལེན་པ་ཡིན་ན། དེ་ནི་དཔེ་སྐྱིད་པོ་ཡོད་ས་རེད་བསམ། དཔོན་པོ་དེ་གི་ད་སོ་སོ་ག་རེ་དགོས་དགོས་སྒྲུབ་ཆོག་གི་རེད་བསམ། དེ་འདྲ་འདྲ་བོ་དྲན་པ་ཡིན་ན་ཟེར། གང་ལ་བཀའ་ལུང་དགོས་མེད་པ། དེ་ལ་ཆོས་དོན་མེད་པར་འགྱུར་ཟེར། ད་འདི་བྱང་ཆུབ་སེམས་དཔའ་རྣམས་ཀྱི་མ་འོངས་པའི་གི་བདེ་བ་ཟེར་དུས་དེ་ག་འདྲ་ཅིག་ཐོབ་ཀྱི་ཡོད་ཟེར་ན། བཀའ་གནང་ནས་མི་རྣམས་ཀྱི་ཞབས་ཕྱི་བསྒྲུབས་ནས་དེ་འདྲའི་གི་བདེ་བ་དེ་དགོས་ཀྱི་ཡོད་མ་རེད། རེད་བ། མི་རྣམས་ལ་བཀའ་གནང་ནས་དེ་ནས་བཀའ་སྒྲུབ་བཅུག་ནས་དེ་ང་རང་གི་བདེ་བའི་གི་བདེ་བ་བདེ་བའི་ལོངས་སྤྱོད་མཁན་དེ་འདྲ་ཅིག་མ་རེད་ཟེར། བྱང་ཆུབ་སེམས་དཔའ་ནི་བདེ་བ་ཟེར་གྱི་དེ་སོ་སོ་སེམས་ཀྱི་མདུན་ནས་རང་གི་སེམས་རང་དབང་ཐོབ་ནས། སེམས་རང་དབང་ཐོབ་སོང་ན། མི་གཞན་ལ་བཀའ་གནང་དགོས་ཀྱི་ཡོད་མ་རེད། སོ་སོ་གི་གང་འདོད་པ་ལྟར་དུ་ཅིག་སྤྲུལ་པ་དང་། དེ་འདྲ་ཡང་ཐུབ་ཀྱི་ཡོད་རེད་ལ། སོ་སོ་གང་འདོད་པ་ལྟར་དུ་དེ་ནི་གང་ལྟར་ཅིག་ག་བར་འགྲོ་ག་རེ་བྱེད་ན་ཡང་སོ་སོ་སེམས་བདེ་བ་ཅིག་དང་འདོད་པ་ཁེངས་པ་བྱུང་བསྡད་ཀྱི་ཡོད་རེད། བསམ་པ་སྐྱིད་པོ་བྱུང་བསྡད་ཀྱི་ཡོད་རེད། འོ་དེ་འདྲའི་བྱེད་མཁན་དེ་ལ་བཀའ་ལུང་དགོས་ཀྱི་མ་རེད་ཟེར། རེད་བ། སོ་སོ་གང་འདོད་པ་དེ་ཨ་ནི་བཀའ་ལུང་མེད་པ་རྒྱལ་པོ་མ་ཡིན་ན་ཡང་རྒྱལ་པོ་གི་བདེ་བ་ལས་ལྷག་ཟེར་གྱི་དེ་ཐོབ་བསྡད་ཀྱི་ཡོད་བྱང་ཆུབ་སེམས་དཔའ་ནི། རེད་བ། འོ་དེ་འདྲའི་ཐོབ་བསྡད་པ་མཁན་གྱི་དེ་ལ་ཨ་ནི་བཀའ་ལུང་ཟེར་གྱི་དེ་དགོས་ཀྱི་མ་རེད་ཟེར། གང་ལ་བཀའ་ལུང་དགོས་མེད་པ། དེ་ལ་ཆོས་དོན་མེད་པར་འགྱུར། བཀའ་ལུང་ཐོབ་པའི་ཆེད་དུ་མ་འོངས་པར་བཀའ་ལུང་ཟེར་དུས་རྒྱལ་པོ་ཐོབ་པའི་ཆེད་དུ་ཆོས་བྱེད་པ་ལ་དོན་མེད་པ་ཉིད་དུ་འགྱུར་རོ་ཟེར། བྱང་ཆུབ་སེམས་དཔའ་གིས་ང་ཚོ་ད་ཆོས་བྱེད་ཡ་དེ་དམིགས་ཡུལ་ག་རེ་ཟེར་ན་གཙོ་ཆེ་བ་ད་སངས་རྒྱས་ཐོབ་པའི་ཆེད་དུ་རེད་བ། ཨ་ནི་སངས་རྒྱས་དང་ཡང་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་བསླབ། དེ་འདྲའི་བྱེད་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པ་ལ་བཀའ་ལུང་དགོས་ཀྱི་མ་རེད། བཀའ་ལུང་ནི་མི་ལ་བཀའ་གནང་ནས་མི་གི་གཡོག་པོ་བཞག་ནས་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད། དེ་འདྲ་ཅིག་མ་རེད་ཟེར་ཆོས་དེ་འདྲ་ཅིག་མེད་པ་ཡིན་དུས་དེའི་ཆེད་དུ་ཨ་ནི་ཐོབ་པའི་ཆེད་དུ་བཀའ་ལུང་གི་དགོས་པ་མེད་ཞེས། དེ་ལ་བཀའ་ལུང་། དེ་ལ་ཆོས་དོན་མེད་པར་འགྱུར། གང་ཡང་བཀའ་ལུང་དོན་གཉེར་དེ། དེ་ནི་སྐྱེས་རྣམས་བླུན་ཞེས་བྱ། ད་ཡང་། ད་བྱང་དེ་འདྲའི་གི་བཀའ་ལུང་དོན་དུ་གཉེར་ནས་ཆོས་སྒྲུབ་པ་དེ་ཆོས་པ་ཡང་དག་པ་མ་རེད། དངོས་གནས་བྱས་ན། རེད་བ། ང་ཆེན་པོ་ཞིག་མ་འོངས་པ་ཆེན་པོ་བྱས་ནས་ང་རང་གི་གཡོག་པོ་མང་པོ་བཞག་ནས་དེ་ལ་བཀའ་གནང་ནས་བཀའ་བཏང་ནས། དེ་ང་ལ་དཔེ་སྐྱིད་པོ་བྱས་བསམ་བསམ་གི་ཆོས་བྱས་པ་ཡིན་ན་དེ་ཆོས་ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་མ་རེད། ནང་པའི་ཆོས་ཆགས་ཀྱི་ཡོད་མ་རེད། ད་དེ་འདྲའི་གི་བྱས་བསམ་བསམ་ཆོས་བྱས་དེ་འདྲའི་གི་དགོས་འདུག་བསམ་བསམ་གི་བསམ་མཁན་ཅིག་ཡོད་རེད་བ། འོ་དེ་ག་རེ་རེད་ཟེར་ན་མི་བླུན་པོ་ཅིག་རེད་དེ། དེ་ནི་སྐྱེས་རྣམས་བླུན་ཞེས་བྱ། གང་ཡང་བཀའ་ལུང་དོན་གཉེར་ཉིད། དེ་ནི་སྐྱེས་རྣམས་བླུན་ཞེས་བྱ་ཟེར་ཏེ། མ་འོངས་པར་ངས་གི་བཀའ་ལུང་དོན་དུ་གཉེར་བའི་གི་ཆེད་དུ་ང་ཅིག་ཆོས་སྒྲུབ་དགོས་ཀྱི་འདུག་བསམ་ན་དེ་འདྲའི་ཆོས་སྒྲུབ་མཁན་གྱི་མི་དེ་བླུན་པོ་ཟེར་གྱི་ཡོད་རེད་ཟེར། དེ་ནི་སྐྱེས་རྣམས་བླུན་ཞེས་བྱ། དེ་འདྲ་བྱས་ཏེ། དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཆོས་སྒྲུབ་སྟངས་དེ་དེ་འདྲ་ཅིག་མ་རེད་གསུངས་པ་རེད། བླུན་པོ་རྣམས་ཀྱི་ཆོས་སྒྲུབ་སྟངས་དེ་རེད་ཟེར། མ་འོངས་པའི་གི་ང་གི་རྒྱལ་པོ་ཆགས་པའི་གི་ཆེད་དུ་ཆོས་སྒྲུབ་ཀྱི་ཡིན་བསམ་ན་དེ་བླུན་པོ་རྣམས་ཀྱི་གི་ཆོས་སྒྲུབ་སྟངས་དེ་བཤད། ད་འདི་ག་རེ་རེད་ཟེར་ན་རྩིས་པ་ཅིག་ཡོད་རེད་ཟེར། རྩིས་པ་ཅིག་ལ་རང་གི་བུ་རྩ་བུ་ཅིག་ཡོད། བུ་དེ་ལ་དཔེ་རྩ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད། ཡིན་ནའང་ཁོ་རྩིས་མཁས་པ་ཡོད་ར། རྩིས་མཁས་པ་རྩིས་བཀོད་འོང་དུས་བུ་དེ་ལོ་ད་ག་ཚོད་བསྡད་ཀྱི་ཡོད་ན་མགྱོགས་པོ་ཤི་འགྲོ་གི་ཡོད་པ་ཁོས་ཧ་གོ་གི་ཡོད་ར། རྩིས་བཀོད། དེ་ཧ་གོ་དེ་ཁོས་རྩིས་བཀོད་དུས་ཚོད་ཏག་ཏག་བཀོད་འོང་དུས་ད་ཉི་མ་ཁ་ཤས་ཀྱི་ནང་དུ་དེ་ནས་ཤི་གི་ཡོད་པ་ཁོས་ཧ་གོ་གི་ཡོད་རེད། དེ་ཁོས་དེ་ད་དཔེར་ན་སང་ཉིན་འདྲ་བོ་ཞིག་ཤི་འགྲོ་གི་ཡོད་ན་ཁོས་དེ་རིང་བུ་དེ་བསད་བཞག་པ་རེད། ད་སང་ཉིན་ཤི་གི་རེད་བསམ། འོ་དེ་ཁོ་ག་རེ་རེད་ཟེར་ན། དེ་ནི་མི་བླུན་པོ་གི་ལས་ཀ་རེད་ཟེར། ག་རེ་ཟེར་ན་སང་ཉིན་ཤི་གི་ཡོད་ན་མེད་ན་ཅི་ཤེས། དེ་ནི་ཁོ་རང་གི་དཔེ་རྩིས་འདྲ་ཞིག་བཀོད་ནས་བུ་བསད་དགོས་ཀྱི་མ་རེད། ད་ཁོ་རང་ཤི་ན་ཤི་རེད། རང་ཤི་དེ་ཡིན་ན་ཡང་ཁོས་འོ་དེ་ནང་བཞིན་གི་དེ་འདྲ་གི་ལས་ཀ་དེ་ད་སོ་སོ་གི་ཅིག་ག་རེ་ཟེར་གི་རེད། མ་ཤེས་པ་ཟེར་གི་རེད་བ། བླུན་པོའི་གི་ལས་ཀ། འོ་དེ་འདྲ་ཅིག་རེད་ཟེར། དཔེ་འདི་གི། དེ་ནི་སྐྱེས་རྣམས་བླུན་ཞེས་བྱ། མ་འོངས་པ་ཡི་འབྲས་མཐོང་ནས། ཆོས་འདོད་ཆགས་པས་ཁྱོད་ཆགས་ན། མ་འོངས་མཐའ་ཉིད་མཐོང་གྱུར་ན། འཇིགས་པ་མེད་དང་ཅི་ཞིག་བྱེད། ཞེས་པ་སྟེ། ད་ཡང་མ་འོངས་པ་ཡི་འབྲས་བུ་མཐོང་ནས། མ་འོངས་པ་ད་ཅིག་རྒྱུ་ཆེན་པོ་འདྲ་བོ་ཡང་། ལོངས་སྤྱོད་ཡོད་པ་འདྲ་བོ་དེ་འདྲས་ཀྱི་མཐོང་ནས། དེ་ནི་ཁྱོད་འདོད་པའི་ཆགས་པའི་ཆོས་བྱ་ན་ཟེར། ད་མ་འོངས་པ་རྒྱུ་ཐོབ་པའི་གི་ཆེད་དུ་ཨ་ནི་ཆོས་བྱེད་ཀྱི་ཡིན་བསམ། རེད་བ། ཆོས་ལ་ཆགས་ནས་མ་འོངས་པ་རྒྱུ་ལ་ཆགས་ནས་ཨ་ནི་ཆོས་བྱེད། དེ་འདྲའི་བྱེད་པ་ཡིན་ན་ཁྱོད་ཆགས་ན་ཟེར། ད་ལྟ་བཤད་མ་ཐག་པ་མར་འཁྲུལ་འདྲ་འཁྲུལ་ཐོན་ཞིང་། མ་འོངས་མཐའ་གཉིས་མཐོང་གྱུར་ན། ད་མ་འོངས་པ་ལ་ཅིག་རྒྱུ་ཆེན་པོ་ལོངས་སྤྱོད་ཆེན་པོ་ཐོབ་པའི་གི་ཆེད་དུ་ཆོས་བྱེད་པ་ཡིན་ན་མ་འོངས་པའི་མཐའ་གཉིས་ཟེར་དགོས། མཐའ་གཉིས་ཟེར་དུས་མ་འོངས་པ་ལ་དེ་འདྲའི་གི་ཆགས་ནས་མ་འོངས་ཆོས་བྱེད་པ་ཡིན་ན་དེ་ནི་མ་འོངས་པ་མར་སྡུག་སྡུག་འགྲོ་ནས་སྐྱེ་བ་ངན་པ་སྐྱེ་བ་རྗེས་མ་ངན་སོང་གི་གནས་སུ་འགྲོ་གི་རེད་ཟེར། མཐའ་གཉིས་ཟེར་དུས་མཐའ་ཟེར་དུས་མ་མཐའ་མ་རེད་མ། རིགས་དྲུག་གི་མཐའ་མ་ངན་འགྲོ་གི་གནས་སུ་འགྲོ་གི་ཡོད་རེད་ཟེར། འོ་དེ་འདྲ་བྱེད་དུས་མ་འོངས་མཐའ་གཉིས་མཐོང་གྱུར་ན། མཐའ་གཉིས་ཟེར་ན་ངན་འགྲོ་གི་གནས་སུ་གནས་ཉིད་དུ་འགྲོ་བ་མཐོང་བར་གྱུར་ན། དེ་ན་འཇིགས་པ་མེད་དང་ཅི་ཞིག་བྱ། དེ་ཡིན་དུས་མ་འོངས་པ་ལ་ནི་ངན་འགྲོ་གི་གནས་སུ་འགྲོ་བ་ལ་འཇིགས་པ་མེད་པ་ཅི་ཞིག་བྱ་ཞེས། མ་འོངས་པ་ལ་ལོངས་སྤྱོད་འདྲ་བོ་ཅིག་ཐོབ་ཀྱི་རེད་བསམ་ནས་ཆགས་པ་བྱས། ངན་འགྲོ་གི་གནས་སུ་འགྲོ་གི་ཡོད་པ་དེ་ཧ་མ་གོ། འཇིགས་པ་སྐྱེ་མ་ཤེས་པ། འོ་དེའི་ཅི་ཞིག་བྱ་སྟེ། ད་དེ་ཡང་མི་བླུན་པོ་གི་རྣམ་ཐར་རེད་གསུངས་པ་རེད། ཅི་ཞིག་བྱ། འདི་གད་པའི་གི་གནས་ཉོ་བ་བཞིན་དུ་ཟེར། གད་པ་ཟེར་གྱི་དེ་ཕལ་ཆེར་དེ་ཟེར་གི་ཡོད་ས་རེད། ས་ཆ་རྩོད་པ་ཅིག་ཡོད་མཁན་གྱི་ས་ཆ་ཅིག་ཡིན་ན་ཟེར་བ། ད་ས་ཆ་བརྟན་པོ་མེད་པ། དཔེར་ན་དེང་སང་ཡིན་ན་ས་ཆ་ལ་ཡིག་ཆ་མེད་པ། དེ་འདྲའི་གི་ས་རྩོད་པ་ཡོད་མཁན་གྱི་ས་ཆ་དེ་འདྲའི་འདུག་བ། དེ་འདྲའི་གི་ས་ཆ་ཅིག་མི་ཅིག་ཉོ་བ་ཡིན་ན། ད་དེ་ན་ཁང་པ་རྒྱག་མ་འོངས་པ་ཅིག་བྱེད་དགོས་ཀྱི་འདུག་བསམ་ནས་ཉོ་བ་ཡིན་ན། ད་དེ་ཁོས་ས་ཆ་ལ་ཆགས་ནས། ས་ཆ་དེ་ལ་ཆགས་ནས་ས་ཆ་དེ་ཉོ་བ་རེད་བ། ཡིན་ན་ཡང་ད་དེ་ས་ཆ་དེ་གི་མ་འོངས་པ་ལ་ང་ལ་ཕན་ཐོགས་ཀྱི་ཡོད་གནོད་པ་བྱེད་ཀྱི་ཧ་གོ་གི་མ་རེད། ད་རྩོད་པ་ཅན་རེད་ཚར་དུས་ས་ཆ་བརྟན་པོ་མེད་ཚར་དུས་མ་འོངས་པ་ལ་དེ་ས་ཆ་དེ་རྙོག་དྲ་ཅིག་ཡོད་པ་རེད་བ། རྙོག་དྲ་དེ་གས་དེ་ནི་མཐའ་མ་ཆོད་པ་ཞིག་སོ་སོ་གི་དཀའ་ངལ་འཕྲད་ཡ་ཅིག་འོ་དེ་འདྲ་ཅིག་ཡོང་གི་རེད། འོ་དཔེར་ན་དེ་བཞིན་དུ། དཔེར་ན་དེ་བཞིན་དུ་མ་འོངས་པ་གི་ཅིག་རྒྱུ་དང་ལོངས་སྤྱོད་ལ་སོགས་པ་ཆེན་པོའི་ཆེད་དུ་ད་ལྟ་ཆོས་བསྒྲུབས་ན་རྒྱུ་དང་ལོངས་སྤྱོད་དེ་གས་ཨ་ནི་མ་འོངས་པ་ང་རང་ལ་བདེ་བ་སྤྲད་གི་ཡོད་སྡུག་བསྔལ་སྤྲད་གི་ཡོད་ཧ་མ་གོ་བ། རྙོག་དྲ་གི་རང་བཞིན་ཅིག་ད་ལྟ་ནས་བཟོ་གི་ཡོད་རེད། དེ་ནི་གཅིག་མ་ལེགས་ན་ད་ནི་རྒྱུ་དེ་ལ་བརྟེན་ནས་ངན་འགྲོ་གི་གནས་སུ་འགྲོ་དགོས་པ་ལྟ་བུ། འོ་དེ་ནི་ས་ཆ་དཔེར་ན་རྙོག་དྲ་ཅན་དེ་ཡག་པོ་མ་རེད་ན་དེ་ནི་སོ་སོ་ཁྲིམས་ཁང་ལ་འགྲོ་དགོས་པ་ལྟ་བུ་ད་འདི་འདྲ་ཡོང་གི་རེད་བ། འོ་དཔེར་ན་དེ་བཞིན་རེད། གླ་བ་ལྟ་བུའི་བསོད་ནམས་ནི། གླང་གི་རྔན་པ་དང་མཚུངས་འགྱུར། ད་གླ་བ་ཟེར་གྱི་དེ་རེད་བ། ལས་ཀ་ལས་ན་གླ་ཆ་ཐོབ་པའི་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད་བ། ད་ཅིག་དེ་ཁང་པ་བཟོ་མཁན་ཞིང་ཁ་ལས་མཁན་ལྕགས་བཟོ་མཁན་རྡོ་བཟོ་མཁན་ག་རེ་ཡིན་ན་ཡང་གླ་ཆ་སོ་སོ་གླ་ཆ་ཐོབ་པའི་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད་བ། ད་ཆོས་ཟེར་གྱི་དེ་དེ་འདྲས་ཅིག་འགྲོ་གི་ཡོད་ན་ཟེར་བ། མ་འོངས་པ་ལ་ང་ལ་ཅིག་སྦྱིན་པ་ད་ལྟ་སྦྱིན་པ་གཏོང་ན་མ་འོངས་པ་གི་སྦྱིན་པའི་གི་ལན་དུ་རྒྱུ་ཆེན་པོ་ཆགས་ཀྱི་རེད་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་ན་ཟེར། གླ་བ་ལྟ་བུའི་བསོད་ནམས་ནི། གནམ་གྱི་རྔན་པ་དང་མཚུངས་སོ། རྣམ་པ་ཀུན་ཏུ། རྔན་པ་ཟེར་ན་འདིའི་སྐབས་སུ་རྔན་པ་ཟེར་ན་དེ་གླ་ཆ་འདྲ་བོ་ཞིག་ལ་གོ་དགོས་ས་རེད། གླ་ཆ། དཔེར་ན། ལས་ཀ་གླ་མཁན་གྱི་གཡོག་པོ་གི་གླ་ལེན་པ་དང་རྣམ་པ་ཀུན་ཏུ་གཅིག་པ་རེད་ཟེར། ད་དེ་ཆོས་ཟེར་དམིགས་བསལ་གང་ཡང་མ་རེད་ཟེར་གི་རེད། རེད་བ། མ་འོངས་པ་ལ་ཅིག་ང་རང་རྒྱུ་འདྲ་ཅིག་ཐོབ་པའི་ཆེད་དུ་ཆོས་སྒྲུབ་པ་ཡིན་ན། ཐོབ་གོང་ནས་ཐོབ་པའི་ཆེད་ཆོས་སྒྲུབ་པ་ཡིན་ན་ད་དེ་འཇིག་རྟེན་པའི་གི་ལས་ཀ་ལས་སྟངས་དང་གཅིག་པ་རེད། གཅིག་པ་གཅིག་རྐྱང་། ད་ང་ཚོ་དེང་སང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་རེད་བ། ད་ཁང་པ་ལས་མཁན་གྱི་ཀུ་ལི་ཟེར་ནས་རྒྱ་གར་གྱི་ད་གཡོག་པོ་དེ་དཔེ་མང་པོ་འདུག་བ། འོ་དེ་སོགས་ཀྱི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་ང་རང་གི་གླ་ཆ་ཞིག་ཐོབ་པའི་ཆེད་དུ་བསམ་བློ་རེད་མ་གཞན་གང་ཡང་ཡོད་མ་རེད། ཁོ་སོགས་ཀྱི་ད་དེ་གཞན་གང་ཡང་ཡོད་མ། སོ་སོ་གླ་ཆ་ཐོབ་པའི་ཆེད་དུ་ད་ལས་ཀ་ལས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཆོས་པ་ཡིན་ཟེར་ནས་ཆོས་པའི་གཟུགས་བྱས་ནས་ད་མ་འོངས་པ་ང་སྐྱིད་པོ་ཡོང་ཡ་ང་རང་བདེ་པོ་ཡོང་ཡ་ཆེད་དུ་ཆོས་སྒྲུབ་ཀྱི་ཡིན་བསམ་བསྡད་པ་ཡིན་ན་ད་དེ་གླ་ཆ་ལེན་མཁན་ཀུ་ལི་བྱེད་མཁན་ཀུ་ལི་གི་ལས་ཀ་ལས་སྟངས་དང་གཅིག་པ་གཅིག་རྐྱང་རེད། དེ་དམིགས་བསལ་གང་ཡང་མི་འདུག་ཆོས་པ་གི་ལས་ཀ་ཟེར་གྱི་ཆོས་པ་གི་ཟེར་གྱི་དེ་དམིགས་བསལ་ཡ་དེ་གི་ཁྱད་ཆོས་འདྲ་བོ་གང་ཡང་མི་འདུག་ཟེར། འོ་དེ་བཤད་གི་རེད། གླ་བ་ལྟ་བུའི་བསོད་ནམས་ནི། གནམ་གྱི་རྔན་དང་མཚུངས་པར་འགྱུར་ཟེར། དེ་འདྲ་བྱེད་དུས། ཆོས་ཟེར་གྱི་དེ་དེ་ལས་ལྷག་པ་ཙམ་ཅིག་འཇིག་རྟེན་པའི་གི་ལས་ཀ་ལས་སྟངས་དང་མ་འདྲ་བའི་ཏོག་ཙམ་ལྷག་ཙམ་ཅིག་དགོས་ཀྱི་ཡོད་རེད་ཞེས་པའི་དོན་དག་འོ་ད་འདི་ཡན་ཆོད་ཀྱི་བསོད་ནམས་ཀྱི་ལས་དགག་པ་ཟེར་གྱི་དེ་རེད་ད། བསོད་ནམས་ཀྱི་ལས་ཟེར་གྱི་དེ། ཅིག་ད་ལྟ་གི་ལས་དགེ་བ་བྱས་ན་མ་འོངས་པར་འབྲས་བུ་བདེ་བ་ཐོབ་ཀྱི་ཡོད་པ་འདྲ། འཇིག་རྟེན་ཟག་བཅས་ཀྱི་བདེ་བ་ཟེར་གྱི་ཡོད་ད། འོ་དེ་འདྲའི་གི་ལས་ཀ་དེ་སྤང་དགོས་ཀྱི་ཡོད་རེད་ཟེར། འཁོར་བའི་གི་ལས་གང་ནས་ཡིན་ན་ཡང་དེ་སྡུག་བསྔལ་འགྱུར་བའི་རྒྱུ་ཡིན་དུས་སྤང་དགོས་ཀྱི་རེད་ཟེར་དེ་རེད། ད་འདི་ནས་བསོད་ནམས་མ་ཡིན་པའི་ལས་དགག་པ་རྩ་བའི་ས་བཅད་གཉིས་པ། གང་དག་དགེ་བའང་མི་འདོད་པ། དེ་དག་མི་དགེ་ཇི་ལྟར་བྱེད་ཅེས་བྱ་བ་སྟེ། ད་གང་དག་བྱང་ཆུབ་སེམས་དཔའ་གང་དག་ སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་དག་གིས། དགེ་བ་ཟེར་ན་འཇིག་རྟེན་པའི་ཟག་བཅས་ཀྱི་དགེ་བ། འཁོར་བའི་གི་འབྲས་བུ་བདེ་བ་ཐོབ་པའི་གི་དགེ་བ། དེ་འདྲའི་ཡང་མི་འདོད་ན། དེ་དག་མི་དགེ་ཇི་ལྟར་འདོད། དེ་ནི་འཁོར་བའི་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ། མི་དགེ་བ་ཇི་ལྟར་ན་བྱེད་དེ་མི་བྱེད་པ་ཤེས་མི་དགོས་པ་ཅིག་རེད། འཁོར་བའི་བདེ་འགྲོ་ལྷ་མིའི་ལུས་རྟེན་ཐོབ་པའི་གི་དགེ་བ་བྱེད་པ་ཡང་བཀག་གི་ཡོད་ན། ད་སྡུག་བསྔལ་ངན་སོང་གསུམ་གྱི་སྐྱེ་རྒྱུ་གི་ལས་མི་དགེ་བ་དེ་མི་བྱེད་པ་ཡིན་པ་ཤེས་མ་དགོས་པ་ཅིག་དེ་དག་མི་དགེ་ཇི་ལྟར་བྱེད་ཀྱི། འདི་སྤྲང་པོ་རང་གར་ལྟ་ཡིན་ཅེས་སེམས་ཀྱི་ཡོད་རེད་ཟེར་དུས། དེ་སྤྲང་པོ་དེ་གའི་ཤིན་ཏུ་སྤྲང་པོ་གོས་ཡག་པོ་དེ་གྲགས་པ་ཡོད་པོ་རས་ཚ་པོ་གོན་པོ་འདུག་དེ་ནས་ཁོས་གི་དེ་འདྲའི་སྐབས་ཅིག་ལ་སྤྲང་པོ་ཚོ་གི་དཀྱིལ་ནས་བག་ལེབ་འདྲ་བོ་དེ་འདྲ་ཅིག་ཟ་འཕྲོ་ཞིག་ཁོས་རག་པ་རེད། དེ་རག་དུས་དེ་ཁོ་རང་དུག་ལོག་ནང་ཁྲིད་ནས་ཁོ་འགྲོ་ཡིན་ས་རེད་བ། དུག་ལོག་ནང་ཁྲིད་འགྲོ་རེད། ཁོ་གི་ཉེ་འཁོར་ལ་རྒྱལ་པོ་གི་བུ་གི་ལྷ་ཁང་གི་ནང་དུ་དེ་ནས་སྨྱུང་བ་གནས་ནས་ཁ་ལག་མི་ཟ་ནས་ལྷ་དམིགས་པའི་ཆེད་དུ་བསྡད་བསྡད་ཡོད་པ་རེད། ཁོ་དེའི་ཉེ་འཁོར་འགྲོ་དུས། ཁོ་རང་གི་འགྲོ་སྟངས་མ་ཤེས་ནས་གཅིག་དུག་ལོག་པར་རུ་ནས་བག་ལེབ་དེ་ཟ་ནས་ཁྱི་གིས་ཟ་ཤོར་བ་རེད། ཁྱི་གིས་ཟ་ཤོར། ཁོས་ཕར་ཚུར་ལྟ་དེ་ཁོ་ཚར། ཁོས་གི་དེ་ནས་རྒྱལ་པོ་བུ་གིས་ཁོའི་གི་བག་ལེབ་དེ་འཕྲོག་སོང་ཟེར། ཟ་སོང་ཟེར་ནས་སྐད་རྒྱབ་པ་རེད། ད་འདི་རྒྱལ་པོ་བུ་གིས་དེ་འདྲའི་གི་བག་ལེབ་ཅིག་ག་བ་ཟ་གི་རེད། ཁོའི་སྤྲང་པོ་གི་དེ་ནས་ཟ་འཕྲོ་ཅིག་དུག་ལོག་གི་གྲགས་པ་ཅན་གི་ནང་བཏང་བཞག་པ་གི་བག་ལེབ་དེ་མི་ཟ་བ་ཡིན་པ་ཤེས་མ་དགོས་པ་ཅིག་རེད། རྒྱལ་པོ་བུ་གིས་ཁོ་རང་ནང་གི་ཁ་ལག་ཡག་པོ་དེ་ཡང་མི་ཟ་ནས་ལྷ་མཉེས་པའི་ཆེད་དུ་སྨྱུང་བ་གནས་ནས་ཁ་ལག་མི་ཟ་ནས་བསྡད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་སྐབས་སུ་ཨ་ནི་ནང་གི་ཁ་ལག་གཙང་མ་རྒྱལ་པོ་གི་ཁ་ལག་དེ་ཡང་ཟ་གི་ཡོད་མ་རེད་བ། དེ་ནི་སྤྲང་པོའི་གི་དུག་ལོག་ནང་ཁྲིད་བཞག་གི་བག་ལེབ་དེ་མི་ཟ་བ་ཡིན་པ་ཤེས་མ་དགོས་པ་ཅིག་ཤེས་མ་དགོས་པ་ཅིག་འོ་དེ་ག་ནང་བཞིན་གྱི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་བའི་གི་བདེ་བ་ཐོབ་པའི་གི་བདེ་འབྲས་ཐོབ་པའི་ཆེད་དུ་བསོད་ནམས་ཀྱི་ལས་དེ་ཡང་སྤང་གི་ཡོད་ན། དེ་ནི་ངན་འགྲོ་མི་དགེ་བ། ངན་སོང་གསུམ་གྱི་རྒྱུར་འགྱུར་བའི་མི་དགེ་བ་དེ་ཚོ་སྤང་བ་ཡིན་པ་ཤེས་མ་དགོས་པ་ཞིག་རེད་ཟེར། འོ་དཔེ་དེ་བཤད་རེད། ད་ལས་སྤང་བའི་དགོས་པ་དེ་འདྲའི་གི་ད་ལས་དགེ་བ་ཡིན་ན་འཁོར་བའི་རྒྱུར་གྱུར་པའི་ལས་དགེ་བ་མི་དགེ་བ་ག་རེ་ཡིན་ན་ཡང་། བསོད་ནམས་དང་བསོད་ནམས་མ་ཡིན་པའི་ལས་ག་རེ་ཡིན་ན་ཡང་དེ་ཚོ་ཚང་མ་སྤང་དགོས་ཀྱི་རེད་ཟེར་དུས། དེ་སྤང་དགོས་པ་ག་རེ་ཡོད་རེད་ཟེར་བ། ད་དེ་འཁོར་བའི་གི་སྐྱེ་བྱེད་ཀྱི་རྒྱུ་ཐམས་ཅད་སྤང་དགོས་པ་གང་ཡོད་ཟེར་ན། གང་གིས་འགྲོ་བ་འཁྲུལ་འཁོར་གྱི། མཚུངས་འདྲ་གཞལ་མེད་སྐྱེས་བུ་ལྟར། མཐོང་བར་གྱུར་པ་དེ་དག་ནི། བསལ་བའི་གོ་འཕང་དམ་པར་འགྲོ་ཟེར། ད་གང་གིས་ཟེར་ན། སྐྱེས་བུ་དམ་པ་གང་གིས། ཡང་ན་བྱང་ཆུབ་སེམས་དཔའ་གང་གིས། འགྲོ་བ་འཁྲུལ་འཁོར་གྱི་མཚུངས་འདྲ་དང་གཞལ་མེད་ཀྱི་སྐྱེས་བུ་ལྟ་བུ་མཐོང་བ་ཡིན་ན་ཟེར། འཁྲུལ་འཁོར་ཟེར་དུས། དཔེར་ན། མི་རྫུན་མ་དེ་འདྲ་ཡོད་རེད། མི་རྫུན་མ། མི་མ་ཡིན་པ་ལ་མི་གི་རྫུན་མ་འཁྲུལ་འཁོར་ཟེར། འཁྲུལ་འཁོར། དེ་ག་ནང་བཞིན་གཞལ་མེད་ཀྱི་དཔུང་སྟག་དང་གླང་པོ་ཆེ་ལ་སོགས་པ་སྤྲུལ་པ། དེ་ཚོ་ཐམས་ཅད་གང་ལྟར་བདེན་པ་མེད་པ་ཅིག་རེད་བ། མཐོང་ཡང་བདེན་པ་མེད་པ། མཐོང་རྒྱུ་ཡོད་ན་ཡང་དེ་ཚོ་ཚང་མ་འཁྲུལ་འཁོར་དང་གཞལ་མེད་ཀྱི་སྐྱེས་བུ་དང་། དེ་ནས་ག་ཟེར་གི་རེད། ཆུ་ནང་གི་ཟླ་བ་དང་མེ་ལོང་ནང་གི་གཟུགས་བརྙན་ཟེར་གྱི་འདྲ་བོ་དེ་ཚོ་རེད། དེ་ལྟ་བུ་མཐོང་བར་གྱུར་པ་དེ་དག་གིས། དེ་འདྲའི་མཐོང་བ་ཡིན་ན་ཟེར། དེ་མཐོང་ན་ནི་ཁམས་གསུམ་འཁོར་བ་ཁོ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ་བདེན་པ་མ་གྲུབ་པ་མཐོང་ནས་དེ་སྤང་བ་ཡིན་ན། དེ་དག་འབྲས་བུ་གང་རེ་ཐོབ་ཀྱི་རེད་ཟེར་ན། ཆེས་གསལ་བ་གོ་འཕང་དམ་པར་འགྲོ། ཆེས་གསལ་བ་གོ་འཕང་དམ་པ་ཟེར་དུས་ཨ་ནི་སངས་རྒྱས། འབྲས་བུ་ཁམས་གསུམ་འཁོར་བ་སྤངས་པའི་གི་ཐར་པ་མྱ་ངན་ལས་འདས་པ། ཁམས་གསུམ་འཁོར་བ་དང་སྤངས་ནས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་དམ་པ་ཉིད་དུ་འགྲོ་བ་ཡིན་ཞེས། སངས་རྒྱས་ཀྱི་གོ་འཕང་ཉིད་དུ་ཐོབ་འགྲོ་བ་ཡིན་ཞེས་པའི་དོན་དག་རེད། དེ་རེད། ད་འདི་དེ་ཅི་འདུག་འཁྲུལ་འཁོར་གྱི་བུ་མོ་བཟོ་བ་ཅན་དུ་ཟེར་འདུག་ཡང་འཁྲུལ་འཁོར་བཟོ་མཁན་གཅིག་དང་། འཁྲུལ་འཁོར། མི་གི་འཁྲུལ་འཁོར་དེ་འདྲ་བཟོ་མཁན་གཅིག་དང་། གཅིག་ཚོན་གྱི་རི་མོ་འབྲི་མཁན་གཅིག་གཉིས་བྱུང་བ་རེད་ཟེར་མི་གཅིག་དེ་བྱུང་དུས་འཁྲུལ་འཁོར་བཟོ་མཁན་གྱི་མི་དེ་གིས་ཚོན་གྱི་རི་མོ་འབྲི་མཁན་དེ་ལ་ཅག་ཅག་བྱས་ནས་འཁྲུལ་འཁོར་གྱི་བུ་མོ་ཡིད་དུ་འོང་བ་གཅིག་ཁོ་རྩར་བཏང་ཡོད་ས་རེད་བ། དེ་བཏང་འོང་དུས་ཁོ་རང་གི་དངོས་གནས་བུ་མོ་རེད་འདུག་བསམ་ནས་འཐམས་པ་རེད། འཐམས་དུས་བུ་མོ་མ་ཡིན་པ་དེ་ཁོ་ཤིང་གི་དེ་འདྲ་བཟོ་བཞག་པ་ཡིན་ས་རེད། དེ་འདྲ་ཡིན་དུས་དེ་ནི་ཁོ་དཔེ་ངོ་ཚ་ནས། དེ་ལས་དེ་ནི་ག་ གང་ཟེར་ཆགས་པ་མི་བྱེད་པ་འོ་དེ་འདྲ་བྱུང་ཡིན་པ། ད་ཁོས་ལན་ཅིག་སྤྲད་དགོས་འདུག་བསམ་ནས་ཁོ་རང་བསམ་ན། དེ་ནས་རི་མོ་ཡག་པོ་བྲིས་ནས་ཁོ་སྐེ་བསྡམས་ནས་ཤི་བཞག་པ་འདྲ་པོ་ཅིག་ཕ་གིས་རི་མོ་བྲིས་བཞག་ཡོད་ཟེར། ད་འཕྲུལ་འཁོར་མཁན་དེ་སླེབས་འོང་དུས་ཧབ་ཏུ་ཀ་ཅིག་ལྟ་བ་རེད། ཨོ་ད་ཁོ་འཕྲུལ་འཁོར་དེ་ཁོས་མཐོང་ནས་དེ་ལ་ངོ་ཚ་ནས་དེ་ནས་ཁོ་ཤི་ཀྱང་འདུག་བསམ། ཁོ་རང་རང་མི་སྐྱེ་འདུག་བསམ། ཁོ་ནི་སྐྲག་པ་རེད། ཁོ་སྐྲག་ནས་དེ་ནས་ཡང་ལྟ་ཡ་བྱེད་དུས་ཁོ་ཤི་མེད་ཡིན་པ་རེད། ཨོ་དཔེར་ན་དེ་ག་ནང་བཞིན་གྱི་ད་འདི་འཕྲུལ་འཁོར་གྱི་བུ་མོ་དང་ཁོ་སྐེ་བསྡམས་རི་མོ་དེ་ཚོ་ཚང་མ་རྫུན་མ་རེད། རྫུན་མ་བདེན་པ་མ་གྲུབ་པ། ཨོ་བདེན་པ་མ་གྲུབ་པ་ལ་མ་གྲུབ་པ་ཡིན་པ་ཤེས་ན། ཤེས་པ་ཡིན་ན་དེ་ནི་དེ་སྤང་དགོས་རེད། ཁོ་དེ་ལས་དོན་དུ་གཉེར་ནས་འཇུག་གི་མ་རེད་བ། དེ་ག་ནང་བཞིན་གྱི་འཕགས་པའི་གང་ཟག་རྣམས་ག་འདྲ་བཤད་ཀྱི་རེད་ཟེར་ན། ཁམས་གསུམ་འཁོར་བའི་གི་ཨ་ནི་ཅིག་གཟུགས་སྒྲ་དྲི་རོ་འདོད་ཡོན་གང་འདྲ་ཅིག་མཐོང་བ་ཡིན་ན་ཡང་འཕྲུལ་འཁོར་གྱི་མེ་དང་སྒྱུ་མ་གི་སྐྱེས་བུ་དེ་རི་མོ་ནང་བཞིན་ཅིག་རེད་མ་གཏོགས་པའི་ཡུལ་ངོས་ནས་གྲུབ་བཞག་པ་བདེན་པར་གྲུབ་པ་ཞིག་མཐོང་གི་མ་རེད། དེ་འདྲའི་མ་མཐོང་ན་དེ་ལ་དོན་དུ་གཉེར་ནས་ཐོབ་འདོད་ཀྱི་ཆགས་པ་བྱེད་ཀྱི་མ་རེད། ཆགས་པ་མི་བྱེད་དེ་སྤང་གི་རེད། དེ་སྤངས་ན་ཨ་ནི་ཐར་པ་མྱ་ངན་ལས་འདས་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། འཁོར་བའི་གི་ཁམས་གསུམ་འཁོར་བ་ལས་བྲལ་ནས་མྱ་ངན་ལས་འདས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཞེས་པའི་དོན་དག་རེད། དེ་སྤང་བའི་གི་ག་ཟེར་གི། ལས་སྤང་བའི་དགོས་པ། འཁོར་བའི་གི་སྐྱེ་བྱེད་ཀྱི་ལས་སྤང་བ་ཡིན་ན་དགོས་པ་ག་རེ་ཡོད་ཟེར་ན། དགོས་པ་འཁོར་བའི་གི་སྡུག་བསྔལ་མཐའ་དག་བྲལ་བའི་ཐར་པ་ཟེར་གྱི་དེ་ཐོབ་ཀྱི་རེད་ཟེར་བ་དེ་རེད། འཁོར་བའི་གི་སྡུག་བསྔལ་ཐམས་ཅད་བྲལ་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་བྲལ་ནས་འཕགས་པ་ཐོབ་དགོས་ཀྱི་ཡོད་ན་འཁོར་བ་སྐྱེ་བྱེད་ཀྱི་ལས་སྤང་དགོས་ཀྱི་རེད། འཁོར་བ་སྐྱེ་བྱེད་ཀྱི་ལས་སྤང་བ་ལ་ལས་ཀྱི་རྒྱུ་ཉོན་མོངས་པ་སྤང་དགོས་ཀྱི་རེད། འོ་དེ་བྱེད་དུས་ད་འདིའི་ནང་དུ་ལས་སྤང་དགོས་ཚུལ་སྐྱེ་གི་རེད། དེ་ལེའུ་སྔ་མ་ལེའུ་དྲུག་པ་གི་ནང་དུ་ཉོན་མོངས་པ་སྤང་དགོས་པ་ཡིན་པ། ཉོན་མོངས་པ་སྐྱོན་ཅན་གྱི་རང་བཞིན་ཡིན་པ་བསྟན་གྱི་ཡོད་རེད། འོ་དེ་ཚོ་རེད། དེ་ནས་གང་དག་ལ་ནི་འཁོར་བ་ན། ཡུལ་རྣམས་ཀྱིས་ཀྱང་དགའ་མེད་ན། དེ་དག་ལ་ནི་རྣམ་ཀུན་ཏུ། དགའ་བ་ཐེབས་པ་མ་ཡིན་ནོ་ཞེས་བྱ་བ་སྟེ། ད་བྱང་ཆུབ་སེམས་དཔའ་གང་དག་ལ་ནི་འཁོར་བ་ན་ཡུལ་རྣམས་ཀྱིས་ཀྱང་དགའ་མེད་ན། འཁོར་བ་ན་ཁམས་གསུམ་འཁོར་བའི་གི་གནས་ན་ཡུལ་ཟེར་དུས་དེ་ནི་ཡུལ་ཡིད་འོང་བ་གཟུགས་མཛེས་མོ་སྒྲ་སྙན་པོ་ལ་སོགས་པ་འདོད་ཡོན་རྣམས་ཀྱང་དེ་དག་ལ་ཡང་དགའ་བ་ཡང་ཆགས་པ་བྱེད་པ་མེད་ན། ནི་དེ་དག་ལ་འདི་རྣམ་པ་ཀུན་ཏུ་དགའ་བ་ཐེབས་པ་མ་ཡིན་ནོ་ཞེས་བྱ་བ་སྟེ། རྣམ་པ་ཀུན་ཏུ་དགའ་བའམ་ཆགས་པ་བྱེད་པ་དེ་རྣམ་པ་ཀུན་ཏུ་ཐེབས་པ་མ་ཡིན། དེ་འདྲ་བྱེད་དུས་གང་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡུལ་ལ་དགའ་བ་མེད་ཆགས་པ་མེད་ཅེས་བྱ་བ་དེ་ག་རེ་རེད་ཟེར་ན། དེ་ཁོ་ཡུལ་གྱི་གནས་ཚུལ་དང་མཐུན་པ་ཅིག་གཟིགས་ནས་རེད་བ། ཡུལ་གྱི་གནས་ཚུལ་དང་མཐུན་པ་ཆགས་འོས་པ་མ་ཡིན་པ། དེ་ལས་གཞན་འོས་པ་ཅིག་མ་ཡིན་པ། ང་ཚོ་འཁྲུལ་ནས་བློ་འཁྲུལ་ནས་ཡུལ་མེད་པ་ལ་ཡོད་པ་འཛིན་པ། གཙང་བདེ་བདག་རྟག་ཏུ་འཛིན་པ་ལྟ་བུ་དེ་འདྲ་ཅིག་འཛིན་བསྡད་ཀྱི་ཡོད་པ་ཡིན་གཟིགས་ནས། དེ་ནི་ཡུལ་རྣམས་ལ་ཆགས་པའམ་དགའ་བ་བྱེད་ཀྱི་མ་རེད་ཞེས་པའི་དོན་དག་རེད། དེ་ཡིན་དུས་ད་དེ་འདྲ་བྱེད་ཀྱི་མེད་ན་དེའི་རྗེས་སུ་འཇུག་པའི་གི་ད་ང་ཚོ་འདྲ་ཅིག་ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྗེས་སུ་འཇུག་མཁན་དེ་འདྲ་ཡིན་ན་དེ་ལ་དགའ་བ་ཐེབས་པ་མ་ཡིན་ཞེས། ཡུལ་ལ་དགའ་བའམ་ཆགས་པ་བྱེད་པ་དེ་རེ་ཞིག་ཐེབས་པ་མ་ཡིན་ནོ། དགའ་བ་ཐེབས་པ་མ་ཡིན་ནོ། ད་འདི་ལེགས་མཐོང་གི་འདི་རེད་ཟེར་འདུག་འཕགས་པ་ལེགས་མཐོང་ཟེར་གྱི་དེ་ལེགས་མཐོང་ཆེན་པོ་ཟེར་གྱི་དེ། སྟོན་པའི་གི་འཁོར་དགྲ་བཅོམ་པ་ཡིན་པ་རེད། ཁོང་དེ་ནས་སྟོན་པའི་གི་རྗེས་སུ་འཇུག་ནས་སྟོན་པའི་གི་ཆོས་བཤད་ནས་རེད་བ། ཆོས་བཤད་ནས་ཡུལ་ལ་དེ་ནས་འདོད་ཡོན་ལ་ཉེས་དམིགས་གི་ཐར་པ་གི་ཕན་ཡོན་དེ་འདྲ་བཤད་དུས་དེ་ཁོང་དེ་གི་རྗེས་སུ་འཇུག་ནས་ལམ་སང་བདེན་པ་བཞི་གི་དོན་རྟོགས་ནས། གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། དེ་ད་འདི་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཡུལ་ཇི་ལྟ་བ་བཞིན་དུ་གཟིགས་ནས་དེའི་གནས་ཚུལ་དེ་ལེགས་མཐོང་ལ་གསུངས་པ་རེད་བ། ལེགས་མཐོང་གིས་ཡང་དེ་བཞིན་དུ་ཉམས་ལེན་བྱས་ནས་དེ་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད་བ། དེ་ག་ནང་བཞིན་ད་ང་རང་ཚོ་འདི་ཨཱརྱ་དེ་བ་གིས་འདི་ནང་ཇི་ལྟ་བ་བཞིན་དུ་ཡུལ་གྱི་གནས་ཚུལ་གཟིགས་ནས་སྐྱོན་ག་རེ་བཞི་བརྒྱ་པ་ནང་གསུངས་པ་རེད། དེའི་གསུངས་པ་ད་དུང་ང་རང་ཚོ་གི་ལག་ལེན་བསྟར་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན་ཡང་དེ་ག་ནང་བཞིན་གྱི་ད་ཆགས་རྒྱུ་ཡོད་པ་ཅིག་རེད་བ། ཨཱརྱ་དེ་བ་ནང་བཞིན་གྱི་གྲུབ་ཐོབ་ཆགས་ཐུབ་རྒྱུ་ཡོད་པ་ཅིག་འོ་དེ་གསུངས་པ་རེད། ཡུལ་གྱི་གནས་ཚུལ་དང་མཐུན་པ་ཡིན། དགའ་བ་ཐེབས་པ་མ་ཡིན་ནོ་ཞེས་དང་། ད་འདི་གའི་ཡན་ཆོད་ཀྱི་རྣལ་འབྱོར་སྤྱོད་པ་བཞི་བརྒྱ་པ་ལས། བཞི་བརྒྱ་པ་ལས་མི་ཉིད་ཀྱི་འདོད་པའི་ལོངས་སྤྱོད་ལ་ཞེན་པ་སྤང་བའི་ཐབས་བསྟན་པ། རེད་བ། ད་མི་ཉིད་ཀྱི་འདོད་པའི་ལོངས་སྤྱོད་ལ་ཟེར་འདུག་བ། མི་གི་ཨ་ནི་ཅིག་འདོད་པའི་གི་ལོངས་སྤྱོད། མི་གི་མཐོང་ཡག་གི་གཟུགས་མཛེས་མོ་དང་། དེ་ནི་སྒྲ་སྙན་མོ། དྲི་ཞིམ་པོ། རེག་བྱ་འཇམ་པོ། འོ་འདི་ཚོ་དེ་ལ་ད་འདོད་ཡོན་ལྔ་ཟེར་གྱི་དེ་རེད། གཟུགས་སྒྲ་དྲི་རོ་རེག་བྱ། འོ་འདོད་པ་སྤྱད་པའི་གི་ཡུལ་ལྔ་ཡོད་པ་ཡིན་དུས་འདོད་ཡོན་ཟེར་གྱི་འདུག་བ། ཡུལ་འདོད་ཡོན་ལྔ་ཟེར། འདོད་ཡོན་ལྔ། དེ་ཚོ་ལ་ཆགས་པ་བྱེད་རིགས་མ་རེད་ཟེར། དེ་ཚོ་སྤང་དགོས་ཀྱི་རེད་ཞེས་པའི། དེ་སྤང་བའི་གི་ཐབས་ག་འདྲ་ག་འདྲ་དགོས་ཀྱི་རེད་ཟེར་ན། ད་འདི་ཚོ་ གཞུང་ནང་བསྟན་པ་ལྟར་དུ་ཉམས་ལེན་བྱེད། དང་པོ་ཐོས་པ་བྱེད། དེ་ནས་སྒོམ་པ་བྱེད། ཐོས་བསམ་པ་བྱེད། དེ་ནས་སྒོམ་པ་བྱེད། ཐོས་བསམ་སྒོམ་གསུམ་བྱས་ན་དེ་སྤང་ཐུབ་ཀྱི་རེད། དེ་འདྲ་བྱས་ཏེ་སྤང་བའི་ཐབས་བསྟན་པ་ཞེས་བྱ་བ་ལེའུ་སྟེ་བདུན་པའོ་ཟེར། ལེའུ་བདུན་པ་བྱས། ད་ལེའུ་བརྒྱད་པ་འགོ་བཙུགས་ཟེར་གྱི་ཡིན། ལེའུ་བརྒྱད་པ་དེ་ག་རེ་རེད་ཟེར་ན། ལེའུ་བརྒྱད་པ་འདིའི་ནང་དུ་ད་དེ་བཤད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་གི་བློ་སྦྱོང་བ། ད་ལེའུ་བརྒྱད་པ་འདི་གི། ལེའུ་བརྒྱད་པ་འདི་གི་ཡན་ཆད་ཀྱི་ཀུན་རྫོབ་བདེན་པ་བཤད་ཀྱི་རེད། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ། ད་ལེའུ་དགུ་པ་ནས་དོན་དམ་བདེན་པའི་བརྗོད་བྱ་འགོ་བཙུགས་ཀྱི་རེད། ད་ལེའུ་དགུ་པ་ནས་དོན་དམ་བདེན་པའི་བརྗོད་བྱ་གཙོ་བོ་སྟོང་པ་ཉིད་བཤད་ཀྱི་ཡོད་ན། དེ་སྟོང་པ་ཉིད་སྟོན་ས་གི་སྣོད་དེ་དགོས་ཀྱི་ཡོད་རེད་ཟེར། སྣོད་དེ། སྣོད་དེ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། དེ་ཡན་ཆད་བཤད་པའི་འགལ་རྐྱེན་ཕྱིན་ཅི་ལོག་བཞི་སྤངས། ཐོས་བྱ་བྱང་ཆུབ་ཀྱི་སེམས་སྒྲུབ། དེ་ནས་ཉོན་མོངས་པ་དང་ལས་སྤངས། དེ་འདྲ་བྱས་པ་ཡིན་ན་ཡང་། སྟོང་ཉིད་ཐད་ཀར་དུ་སྟོན་ཆོག་ས་ཡིན་པ་དང་མ་ཡིན་པ་གཉིས་ཡོང་གི་ཡོད་རེད། སྟོང་ཉིད་ཐད་ཀར་དུ་སྟོན་པ་ཡིན་ན་ཡང་དེ་སྟོང་ཉིད་ཐད་ཀར་དུ་གོ་ཐུབ་ཀྱི་ཡོད། གོ་ཐུབ་ཀྱི་མེད། སྟོང་ཉིད་ཐད་ཀར་སྟོན་ན་དེ་ལ་ཕན་ཐོགས་ཀྱི་ཡོད། ཕན་ཐོགས་ཀྱི་མེད། རེད་བ། དེ་འདྲ་བྱེད་དུས་ད་འདི་སྟོང་ཉིད་སྟོན་ས་གི་སྣོད་རུང་བ། སྟོང་ཉིད་ཐད་ཀར་དུ་སྟོན་རུང་བ། སྣོད་དུ་རུང་བ་བྱ་བའི་གི་ཆེད་དུ་ཨ་ནི་སློབ་མ་བློ་སྦྱོང་བ་ཟེར། བློ་སྦྱོང་བ་ཟེར་དུས་དེ་བཤད། དེ་བཤད་རེད། ཇི་ལྟར་མི་མཐུན་ཕྱོགས་རྣམས་ལ། མཛའ་བ་ཡུན་རིང་མི་གནས་པ། དེ་བཞིན་ཀུན་ལ་སྐྱོན་ཤེས་ནས། འདོད་ཆགས་ཡུན་རིང་མི་གནས་སོ་ཞེས། ད་འདིའི་ནང་དུ་སློབ་མ་བློ་སྦྱང་དུས་ཕྱིན་ཅི་ལོག་བཞི། འགལ་རྐྱེན་ཕྱིན་ཅི་ལོག་བཞི་སྤངས་ནས་ཐོས་བྱ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་བ། འགལ་རྐྱེན་ཕྱིན་ཅི་ལོག་བཞི་སྤངས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི། དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད། འོ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་འདི་ད་ལྟ་དང་པོ་འདི་འདྲ་བཤད་ཀྱི་ཡོད། ཇི་ལྟར་མི་མཐུན་ཕྱོགས་རྣམས་ལ། མཛའ་བ་ཡུན་རིང་མི་གནས་ལྟར་ཟེར་ནས། ད་གོང་དུ་ཇི་སྐད་བཤད་པའི་གི་འཁོར་བའི་གི་ཉེས་དམིགས། ཉོན་མོངས་པ་དང་འདོད་ཡོན་གྱི་ཉེས་དམིགས་བཤད་ཟིན་པ་ཡིན་དུས་ཨ་ནི། ད་འདི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྒོམ་པ་ཉམས་ལེན་བྱས་ནས་ཤེས་པ་ཙམ་མ་ཐེབས་པ་ལ། དེ་ཡང་དཔེ་ག་འདྲ་རེད་ཟེར་ན། མི་མཐུན། ཇི་ལྟར་ན་མི་མཐུན་མི་རྣམས་ལ། མཛའ་བ་ཡུན་རིང་མི་གནས་པ། དཔེར་ན། མི་གཅིག་ང་རང་གྲོགས་པོ་ཡོད་པ་ཅིག་རེད་བ། གྲོགས་པོ་ཡོད་པ་ཅིག་གྲོགས་པོ་དེ་ལ་དང་པོ་སྐྱོན་གང་ཡོད་པ་དེ་ཧ་མ་གོ་བ་བྱས། ཧ་མ་གོ་ནས་དེ་ཁོ་གྲོགས་པོ་སྙིང་ཉེ་པོ་བྱས། ཡིན་ན་ཡང་ནམ་ཞིག་གི་ཚེ་ན་གྲོགས་པོ་དེ་ཡག་པོ་མེད་པ། མི་ལ་ང་རང་ལ་མགོ་སྐོར་གཏོང་གི་ཡོད་པ། མི་དེ་ལ་སྐྱོན་མང་པོ་ཡོད་པ་དེ་འདྲ་ཅིག་ཤེས་སོང་ན། དེ་ག་ལེ་ག་ལེ་གྲོགས་པོ་དེ་དང་ཁ་བྲལ་གི་རེད། གྲོགས་པོ་དེ་ཕར་གཡུག་གི་རེད། དེ་བཞིན་དུ་ཀུན་ལ་སྐྱོན་ཤེས་ནས། འདོད་ཆགས་ཡུན་རིང་མི་གནས་སོ་ཟེར། དེ་བཞིན་དུ་ད་ང་རང་ཚོ་དེ་སྔ་ཡན་ཆོད་འདོད་ཆགས་ཟེར་གྱི་དེ་གས་ང་རང་ལ་སྐྱོན་གང་བྱེད་ཀྱི་ཡོད་པ་ཤེས་མ་རེད། ཁ་སང་གོང་དུ་ཇི་ལྟར་མཛའ་མིན་མཛའ་བ་བཞིན་ཟེར་འདུག་མཛའ་བོ་མ་ཡིན་པ་ལ་མཛའ་བའི་གི་ཚུལ་བསྟན་པ་ཚུལ་ནང་བཞིན་བསྟན་དེ་གས་དེ་འདོད་ཆགས་རེད། ཞེ་སྡང་ཟེར་གྱི་དེ་དང་པོ་ཉིད་ནས་ཁོ་ཅིག་མི་མཛའ་བ་ཡིད་དུ་མ་འོང་བ་ཅིག་སྣང་རྒྱུ་ཞིག་བསྟན་འོང་གི་རེད། སོ་སོ་སུ་ཞེ་སྡང་ཟེར་གྱི་དེ་སེམས་པ་མ་སྐྱིད་པ་ཞིག་བཟོ་གི་རེད། འདོད་ཆགས་ཟེར་གྱི་དེ་གས་དེ་འདྲས་ཀྱི་བཟོ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་མཛའ་བོ་མ་ཡིན་པ་ལ་མཛའ་བོ་གི་གྲོགས། གྲོགས་པོ་མ་ཡིན་པ་ལ་གྲོགས་པོའི་གི་རྣམ་པ་ལྟ་བུ་ཅིག་སྐྱེ་ཡོང་གི་རེད། དེ་བྱས་ཏེ་ད་གོང་དུ་ཇི་སྐད་བཤད་པའི་འདོད་ཆགས་ཟེར་གྱི་དེ་ཉེས་དམིགས་ཀྱི་ཉེས་དམིགས་ཆེན་པོ་ཡོད་པ། དེ་གི་ང་རང་ལ་གནས་སྐབས་མཐར་ཐུག་གང་གི་དབང་དུ་བྱས་པ་ཡིན་ན་ཡང་། སྐྱོན་རྒྱག་གི་ཡོད་པ། སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ཡིན་པ་དེ་འདྲས་ཤེས་སོང་ན་ཟེར། དེ་འདྲས་ཤེས་སོང་ན་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན་འདོད་ཆགས་ཡུན་རིང་མི་གནས་སོ་ཟེར། དེ་བཞིན་ཀུན་ལ་སྐྱོན་ཤེས་ན་དེ་ནི་འདོད་ཆགས་རིམ་པས་བཞིན་དུ་སྤང་འགྲོ་གི་ཡོད། རིམ་པས་བཞིན་དུ་སྤང་ཐུབ་ཀྱི་རེད་གསུངས་པ་རེད། འདོད་ཆགས་ཡུན་རིང་མི་གནས་སོ། ད་འདི་བྲམ་ཟེ་ཁྱེའུ་ཟེར་གྱི་འདུག་བྲམ་ཟེ་ཁྱེའུ་ཟེར་ན་བྲམ་ཟེ་གི་བུ་ཞིག་ཡིན་པ་འདྲ། བྲམ་ཟེ་ཁྱེའུ་གི་བུ་དེ་ལ་ཆུང་མ་དོན་དུ་གཉེར་ནས་དེ་ནས་ཆུང་མ་ཁྱིམ་ཐབ་བྱས་ནས་ཁོ་ཆུང་མ་བཞག་པ་རེད། ཆུང་མ་བཞག་དུས་ཁོ་རང་དང་པོ་ཆུང་མ་ཟེར་གྱི་དེ་ད། ཁོ་སོ་སོ་སྐྱེ་བོ་ཡིན་དུས། ཆུང་མ་ལ་ཆགས་ནས་དགའ་མཁན་ཞིག་ཡིན་པ་འདྲ། དེ་འདྲ་ཡིན་དུས་དེ་ལ་དེ་ནས་ཆུང་མ་བཞག་ཚར་དུས། དགྲ་བཅོམ་པ་གཅིག་གིས་ཁོ་ལ་ཆོས་བསྟན་ནས། འདྲི་བ་ནི་འཆིང་བའོ་ཟེར། གཏོང་བ་ནི་བྲལ་བའོ་ཟེར་གྱི་བཤད་པ་ཡོད་རེད། འདི་འདྲའི་གི་ཆོས་ཤིག་བསྟན་པ་རེད། དེ་ཆོས་བསྟན་ཏེ་དེའི་དོན་དག་ག་རེ་ལབ་ཀྱི་རེད་ཟེར་དུས་ཁོས་བསམ་བློ་གཏོང་དུས་བདེན་པ་བཞི་ལ་བཞག་ནས་ཆོས་བཤད་འདུག་ཟེར། འདྲི་བ་ཟེར་དུས་ཨ་ནི། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ཟེར་གྱི་དེ་གི་ཉོན་མོངས་པ་དང་དུ་བླང་བ་ཡིན་ན། ཨ་ནི་འཆིང་བ་ཟེར་དུས་སྡུག་བསྔལ་གྱིས་འཆིང་ཡོང་གི་ཡོད་རེད། ཀུན་འབྱུང་བདེན་པ་ལས་ཉོན་གཉིས་ཀྱིས་དང་དུ་བླངས་ནས་དེ་ང་རང་གིས་སྤང་མ་ཤེས་ན། ང་རང་མི་ཚེ་འདི་ལ་ཡིན་ན་རེད། སྐྱེ་བ་རྗེས་མ་ཡིན་ན་སྡུག་བསྔལ་གྱི་ཐག་པ་ནང་བཞིན་གྱིས་བསྡམས་ཡོང་གི་རེད། འོ་དེ་བཤད་དེ་སྡུག་བསྔལ་གྱིས་བསྡམས་ཡོང་གི་རེད་ཟེར་གྱི། བཏང་བ་ནི་བྲལ་བའོ་ཟེར་དུས་དེ་བཏང་ཤེས་ན། ཀུན་འབྱུང་བདེན་པ་ལས་ཉོན་གཉིས་དེ་ཕར་སྤང་ཤེས་ན་ཟེར་དུས་ལམ་གྱི་བདེན་པ་ཤེས་དགོས། དེ་སྤང་བྱའི་གཉེན་པོ་ལམ་བདེན། ལམ་གྱི་བདེན་པ་རྒྱུད་ལ་བསྟེན་ཤེས་ན། ཨ་ནི་བྲལ་བའོ་ཟེར་དུས་སྡུག་བསྔལ་བྲལ་འགྲོ་གི་རེད། སྡུག་བསྔལ་བྲལ་ཟེར་དུས་འགོག་པའི་བདེན་པ། བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ། འོ་དེ་འདྲས་ཀྱི་སྡུག་བསྔལ་ལས་བྲལ་བ། འཁོར་བའི་སྡུག་བསྔལ་ལས་བྲལ་བའི་གི་འགོག་བདེན་ཟེར་གྱི་ཅིག་ཐོབ་ཀྱི་ཡོད་རེད་ཟེར་གྱི་ཅིག་ཁོས་གི་དེ་འདྲས་ཀྱི་ད་ཚིག་བཞི་བསྟན་དུས་ཁོ་རང་གི་དེ་འདྲས་ཀྱི་དོན་དག་ཅིག་གོ་སོང་བ་རེད། དེའི་སྒོ་ནས་ཨ་ནི་ཁ་ཐུག་ལ་བསམ་བློ་བཏང་བ་ཡིན་ན། ཆུང་མ་དེ་བཏང་བ་ཡིན་ན། ཨ་ནི་ཁྱོད་རང་མི་ཚེ་ལ་སྐྱིད་པོ་ཡོང་གི་རེད། ཆུང་མ་དེ་དང་དུ་བླངས་པ་ཡིན་ན་མི་ཚེ་ལ་སྡུག་བསྔལ་ཡོང་གི་རེད་ཟེར་ཅིག་ཁོ་གོ་གི་ཡོད་རེད་བ། ཨོ། དེ་འདྲའི་བྱེད་དུས་དེའི་ཁོ་རང་གི་བསམ་བློ་དང་བདེན་པ་བཞི་ལ་བཞག་ནས་ཁོས་བསམ་བློ་ཞིག་བཏང་འོང་དུས་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། དགྲ་བཅོམ་པའི་གོ་འཕང་ཐོབ་སོང་། ཨོ་དེ་ནང་བཞིན་གྱི་དེ་ད་ལྟ་ང་ཚོ་འདི་ནང་ལ་གང་འདྲ་བཤད་ཀྱི་ག་རེ་ཟེར་ན། འདི་ཡན་ཆོད་ཀྱི་ཅིག་ཕྱིན་ཅི་ལོག་བཞི་སྤངས་ནས། གཉེན་པོ་བྱང་ཆུབ་ཀྱི་སེམས་བསྒོམ། དེ་ཡང་འཁོར་བའི་གི་རྒྱུ་ལས་ཉོན་གཉིས་སྤང་ཐུབ་ན། ཨ་ནི་དེ། ཨ་ནི་ཀུན་འབྱུང་བདེན་པ་སྤང་། ག་ཟེར། ཀུན་འབྱུང་བདེན་པ་སྤངས་ནས། སྡུག་བསྔལ་ཤེས་ནས་ཀུན་འབྱུང་བདེན་པ་སྤང་། རེད་བ། ཨ་ནི་དེའི་སྤང་བྱའི་གི་གཉེན་པོ་ལམ་གྱི་བདེན་པ་རྒྱུད་ལ་བསྟེན། ལམ་བདེན་རྒྱུད་ལ་བསྟེན་ནས་ཨ་ནི་བྲལ་བའི་གི་འབྲས་བུ་སོ་སོ་འགོག་པ་དེ། འགོག་པའི་བདེན་པ་ཐོབ། ཨོ་དེ་འདྲའི་གི་དོན་དག་ཅིག་ད་གོ་དགོས་ཀྱི་མ་རེད། འདོད་ཆགས་ཡུན་རིང་མི་གནས་སོ་ཞེས། ལགས་སོ། ད་དེ་རིང་ཡང་དེ་བྱས། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་གཤེགས་པས་བདག་ཀུན་ཏུ། རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བ་མཆོག་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེས་བུ་གསུམ་ལྡན་ཡོངས་ལ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་སྡེ་ཀུན་གྱི་ཚིག་ཚོགས།